ཁྲོ་ཏོག་ཙམ་ཡོད་པ་ཡིན་ན་ཨ་ནི་བོད་པའི་ཞག་རྩི་རུ་ཁོ་གཞི་ནས་འཐུང་གི་རེད། ཨ་ནི་དེ་སོ་སོ་ཡིན་ནའི་སྤོབས་པ་ཞིག་སླེབས། སོ་སོ་ཡིན་ནའི་ཅིག་ག་ཟེར་དགོས་རེད། བོད་སྐད་ཞུམ་མི་དགོས་པར་ཆགས། ཨ་ནི་སོ་སོ་སོ་གདེང་ཚོད་ཅིག་སླེབས་བསྡད་ཡ་ཅིག་རེད་བ། ཨ་ནི་ཡག་པོ་འདུག་ག་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་རྒྱ་ཆེ་མི་མང་གིས་སངས་རྒྱས་པའི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་རང་དབང་རེད། དད་པ་མ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན་ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་མཁས་པ་ཡོང་གི་རེད། ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་བསླབ་བྱ་ཡོང་གི་རེད། ཤེས་སོང་ཨ། ད་ཕལ་ཆེར་དེ་རྒྱ་མི་དེ་ཡིན་པ་ཡོད། ཁྲེན་ཀུན་ཡང་ཟེར་གོ་དེ་ཡིན་པ་ཡོད། ལོ་རྒྱུས་ཅིག་ང་ཚགས་པར་ཞིག་མཐོང་སོང་། ཚགས་པར་ནང་ལོགས་ལ་ཡ་ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་པ་ལ་ཡ་ངོ་རྒོལ་བྱེད་ཡ་གི་རྩོམ་ཡིག་ཅིག་བྲིས་ཤག་དེའི་ནང་ལོགས་ལ་ཡ་ཨ་ནི་ཁ་བྲལ་ཟེར་ཤག་སྡུག་ཅག་རེད། དེའི་སྒྲུབ་བྱེད་ལ་ཡ་རྒྱུ་མཚན་ལ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྩ་བ་ཤེས་རབ་ཀྱི་མཆོད་བརྗོད། ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འགག་པ་མེད་པ་སྐྱེ་མེད་པ་ཆད་པ་མ་བཏང་བ་འོང་མེད་པ་ཐ་དད་དོན་དམིགས་དོན་གཅིག་མིན་ཟེར་ཡ་གི་ཐ་དད་ཟེར་ཡ་དེའི་ཚིག་དེ་བཀོད་བྱས། ཏཱ་ལའི་བླ་མས་པའི་ཁ་བྲལ་གྱི་ལས་ཀ་བྱས་ཤག་སྡུག་ཅག་རེད། ཀླུ་སྒྲུབ་ཀྱིས་ཨ་ནི་ཐ་དད་མ་ཡིན་ཟེར་གསུང་གི་ཡོད་ཟེར་འདི་ག་ཡ་ཤ་ད་ཆོག་ག་ཡ་ག་འདྲ་རུ་ཞིག་འདུག་ག་ད་འདི་ཞབས་ཞུ་བ་ག་གེ་མ་ཤེས་མཁན་མི་ཞིག་རེད་ད་གོ་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ན་དེའི་གཞུག་གུ་དེ་དོན་གཅིག་མིན་ཟེར་བྱས་འདུག་ག་ཡ། གཅིག་སྒྲིལ་བྱས་ནས་འགྲིག་གི་མི་འདུག་ག་ཐ་དད་བྱེད་དགོས་འདུག་ག་ཐ་དད་མ་ཡིན་དོན་གཅིག་མིན་ཟེར་ལབ་དགོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ག་ད་དེ་འདྲ་འདུག་ཨེ་ནི་ལྷ་འདྲེ་གདོན་བགེགས་རྩ་གཏོར་བཏང་དགོས་རེད། རྨོངས་དད་རེད་ཟེར་ད་ཞིབ་ཞིབ་བརྩིས་པ་རེད་བ་ད། ད་དེ་རིང་ཁ་སང་གུང་ཁྲན་ཏང་གི་འགོ་ཁྲིད་ཀྱི་ནང་ལོགས་ལ་ཆོས་ལ་ཡ་དད་པ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དཔེར་ན་ཉིན་གཅིག་ཁ་སང་དེ་ཀྲའོ་ཙི་ཡང་ད་ཁ་སང་གྲོངས་པ་རེད་བ། ཀྲའོ་ཙི་ཡང་ཁོ་རང་གྲོངས་ནས་ང་གཞུག་གུ་ལན་ཞིག་འབྱོར་སོང་། ཁོ་རང་གྲོངས་ཁ་ལྷ་མོ་དེ་ཨ་ནི་དེ་ཏཱ་ལའི་བླ་མ་ལ་ཡ་ང་ཚོ་སྨོན་ལམ་རྒྱབ་རོགས་བྱེད་ཟེར་ནས་ལབ་རོགས་བྱེད་ཟེར་ནས་ལན་ཞིག་བསྐུར་ཤག་དེ་འདྲ་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་ཅང་ཙེ་མིན་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཡོད་རེད་ཅེས་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཀྲོའུ་རུང་ཆིན་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅེས་བཤད་འདུག་བ། ཨ་ནི་ལི་པང་གི་ཁོ་རང་གི་བུ་མོ་ཅིག་མིན་འགྲོ་དེ་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅེས་ཟེར་གྱི་འདུག་བ། རེད་བ་ད་ཁོ། ད་དེ་འདྲ་ཡིན་དུས་ཙང་ནས་བདེན་པ་ཟེར་མཁན་དེ་ཁོ་རྙིང་པ་ཆགས་ཡ་མི་འདུག་བ། བདེན་པ་ཟེར་མཁན་ཁོ་དུས་ཡུན་དུ་ཕྱིན་པ་ཡིན་ན་ཁོ་ག་དུས་ཡིན་ནའི་གསེར་ནང་བཞིན་བྱས་ནས་འགྱུར་བ་མེད་པ་བཞིན་བསྡད་ཀྱི་ཡོད་རེད་བ། བདེན་པ་མེད་པ་ཕྱིན་པ་ཡིན་ན་ཨ་ནི་ཁོ་ཧོབ་ཁར་ཁོ་ཤུགས་ཆེན་པོ་ཆགས་ཡོད་དེ་ལྕགས་ཀྱི་བཟོ་འདྲ་ཤུགས་ཆེན་པོ་ཆགས་ཡོད་དེ་ཁོ་ག་ལེ་ག་ལེ་ཁོ་རྩ་རྒྱབ་བྱས་ཁོ་མེད་པ་ཆགས་འགྲོ་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ལ་བོད་པ་ལ་ཡ་ཅིག་ད་ནམ་རྒྱུན་ཕལ་སྐད་ག་ཚོད་ནམ་རྒྱུན་ཁ་རྒྱུན་ཡོད་པ་ནང་བཞིན་གཞན་ལ་འཕྱར་རྒྱུ་ངོམ་རྒྱུ་ཅིག་རང་གི་ཡིན་ནའི་ད་ཅིག་བོད་ཀྱི་བློ་གཏད་བཅོལ་ས་རུ་དེ་ཕལ་ཆེར་སངས་རྒྱས་ཀྱི་ཆོས་དེ་རེད། བོད་ཀྱི་རིག་གཞུང་ཟེར་ལབ་དུས་ཡ་ཅིག་རིག་གཞུང་ང་ཚོ་ལྕེ་ནང་ན་བྱས་ཨ། ཨེ་ནི་ན་ན་ན་ཟེར་ཡ་དེ་ཚོའི་གྲས་དེ་བོད་པའི་གོམས་གཤིས་ད་རེད་དེ་ཆོག་སྐད་མི་འདུག་བ། ད་བརྗེད་འགྲོ་རེད། ཁྱད་སྐད་མི་འདུག་བརྗེད་ནི་བརྗེད་ཁྱད་སྐད་མི་འདུག་བ། ཨེ་ན་ཨ་མཆོག་ལ་ཡ་ཨ་ལོང་རུ་ད་ཅིག་བྱས་སོ་རོ་ད་སྐྲ་བྱས་སོ་རོ་དེ་གྲས་དེ་ཁྱད་སྐད་མི་འདུག་སྔས་མ་ལོ་གཅིག་བཞག་ད་སུད་སི་ལན་ནས་སྤུ་གུ་ཅིག་སླེབས་བྱུང་། བོད་པའི་སྤུ་གུ་ཅིག་ཁོ་དེ་ངའི་རྩར་ཐུག་ག་ཡིན་དུས་ཙང་ནས་ཧོབ་ཁར་ཡིན་དུས་ཙང་ནས་གོས་ཐུང་ཕག་པོ་ཕག་པོ་ཞིག་གོན། སྐྲ་པ་སིང་སིང་ཞེ་པོ་ཞིག་བཟོས། རྒྱབ་ལོགས་ངན་པ་ཞིག་སླེབས་བྱུང་། སྤུ་གུ་འདི་སྐྲ་ཞེ་པོ་ཞིག་བཟོས་ཤག་སིང་སིང་ཞེ་པོ་ཞིག་འདུག་ད་ཁྱད་མཚར་བསམ་བློ་ཞིག་བྱུང་། ཁོ་ཡ་ང་ཡིག་ཚང་ནང་དེ་ཡར་ཡོང་བྱས། ངའི་མདུན་དུ་སླེབས་པ་དང་མར་བསྡད་བྱས། ཨ་ནི་བོད་སྤྱི་པའི་དོན་དག་ལ་སྐད་ཆ་བཤད་བྱས་ངུས་སོང་། ཡག་པོ་རེད། ཁོ་སྐྲ་ག་རེ་བཟོས་ནས་བཟོས། དགུ་སྟེང་ནང་ཕྱིན་ནས་ཕྱིན་ཁྱད་སྐད་མི་འདུག་ཡིན་ནའི་གང་ལྟར་བོད་མི་རིགས་ཀྱི་ཞེན་ཁོག་ཡོད་བསྡད་པ་ཞིག་དང་ཁོ་བོད་མི་རིགས་ཀྱི་ལྷག་བསམ་ཡོད་བསྡད་པ་ཞིག་འདུག་དགོས་ཡག་འདི་རེད་བ། འདི་གལ་ཆེན་པོ་རེད་བ། སོང་ང་རང་ཚོ་བོད་པ་ད་ཅིག་ད་ང་རང་ཚོ་སྐབས་རེ་བོད་པའི་རིག་གཞུང་ཟེར་ལབ་དུས་ཅིག་གཞས་གཏོང་ཡག་སོགས་ཤིག་དང་ཅིག་ཞབས་བྲོ་རྒྱག་ཡག་སོགས་ལ་ཚུལ་ཆ་རིག་གཞུང་ཆ་ཤས་ཤིག་ད་རེད།